དུས་གསུམ་བདེ་ལེགས་ཚང་མ་ལ། ཨ་ནི་མ་བརྗེད་ཡུན་རིང་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་དེ་རིང་ད་ལྟ་ཆུ་ཚོད་7་པ་ཙམ་འགྲོ་གི་འདུག་དགོང་མོ་གི། ང་ཚོ་ད་ལྟ་ཏིག་ཙམ་ཕྱི་ལོགས་འགྲོ་དགོས་བསམ་སོང་། ཕྱི་ལོགས་འགྲོ་ས་ག་ཡི་མེད་ཇུན་གཏན་གི་གཏན་གི་བྱེད་དགོས། ཕྱི་ལོགས་ལ་མ་འགྲོ་སྔོན་ལ་ང་ཚོ་ཡིན་ཏེ་གྲང་མོ་རེ་རེ་བཏུང་བསྡད་ཡ། སྤུན་ཀྱག་བུ་མོ་ཡི་ཁྱེར་བསྡད་ཤག་ལ་ཏེ་དང་སི་ཊོ་བེ་རི། ཀུ་ས་རང་འདི་བཏུང་། ང་འདི་བཏུང་འདི། ང་གྲ་སྒྲིག་ཚར་སོང་། ངས་འདི་བཟོས་དངོས་གནས་བཞིན། ཨོ་དེ་བཏུང་། ང་གྲ་སྒྲིག་ཚར་སོང་། ད་ལྟ་གྲ་སྒྲིག་བྱེད། ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་རེད། འོ་འདི་གྲ་སྒྲིག་བྱེད་དེ་ཡོད། ད་ང་ནི་གྲ་སྒྲིག་ཚར་སོང་། འདི་ག་ད་བྲིས་ར་གང་ཞིག་མིག་ཨའི་ལའི་ནར། ཆུ་བཏོལ་འདི་ཆུ་ཡིན་ཏེ། ལིབ་བམ་ཀ་ལར་ཡོད་རྒྱུ་ཞིག་ལ་དེ་དཔེ་ཝའི་རལ་ཆགས་ཚར། འདི་ཆུ་ཡིན། ད་ལྟ་ཏིས་ཉི་མ་འགྲོ་ཞིག་འདུག་འོ་འདི་སན་སི་ཀི་རིན་ཆུ་ཡིན། ཞེ་པོ་ཞེ་པོ་ང་ཨིང་ལིཤ་བཤད་སྟངས་ཤེས་ཀྱི་ཡོད་མ་རེད་ད། འདི་སྒང་ལ་ཨིང་ལིཤ་གི་ཅ་ལག་ཡིན་འདི་ང་ཉོས་མེད། འོ་འདི་མིག་ལ་ཅིག་བྱུག་ཡོད། ཁ་ལ་ཅིག་བྱུག་ཡོད། འདི་ག་རང་རེད། འདི་བྲོ། འདི་མངར་མོ་མངར་མོ་འགྲོ། འདི་མངར་མོ་འདུག་ཡ། འདི་མངར་མོ་བཏུང་ར་འདི་བཏུང་ར་ཁྱད་མཚར་པོ་འགྲོ་ཞིག་འདུག་ང་འདི་ཞིམ་པ་འདུག་དེ་རིང་ཕྱི་ལོགས་ལ་ཅིག་འགྲོ་དགོས་བསམ་བསྡད་འདུག་རྣམ་པ་ཚོ། ང་ཚོ་ག་འགྲོ་གི་འདུག་ཏིང་ཏིང་བྱེད་དགོས། མཉམ་དུ་བཞུགས་རོགས་གྱིས། འདི་སྐོར་གྱི་ད་ཡང་ཕ་ལས། ད་བརྙན་ཐུང་ང་རང་གདོང་པ་སྟོན་ནས་མང་པོ་བཟོས་ར་མ་བཟོ་དེ་པ་ར་མི་འདུག་ད། རྡོ་རྗེ་གླིང་སློབ་ཀྱི་སློབ་ཟུར་དང་འབྲེལ་བ་ཡོད་རྒྱུ་བི་ཌིའོ་བཟོས་ཏེ་ཡིན་པ་འདི་གི། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཇལ་ཡོང་། ད་འདི་མུ་མཐུད་ནས་གཟིགས་རོགས་གྱིས། ང་ཚོ་གཅིག་ལ་འགྲོ་ཡ་ཡིན། ད་དུང་ཡིན་ནའི་རྒྱབ་སྐྱོར་གནང་རོགས་གྱིས། ད་ང་ཚོ་ལམ་ཁ་ལ་འགྲོ་བསྡད་ཡོད། ཨ་ནི་ས་ཆ་ག་པར་འགྲོ་ཡ་རེད་ད་ཏིང་ཏིང་གི་བྱེད་དགོས། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ད་ང་ཚོ་འདི་ཟམ་པ་འདི་འགྲམ་སླེབས་སོང་། ཟམ་པ་འདི་རྣམ་པ་ཚོ་ང་ཚོའི་བརྙན་ཐུང་ནང་མང་པོ་མཐོང་ཚར་ཡོད་ཀྱི་རེད། དེ་འདྲའི་ཕྱིན་ང་ཚོ་ཕྱི་ལོགས་ལ་འགྲོ་བསྡད་ཡོད། ཨ་ནི་ག་པར་འགྲོ་གི་འདུག་ཏིང་ཏིང་གི་བྱེད་དགོས། ཟམ་པ་དེ་ད་སྙིང་རྗེ་མོ་ཞེ་པོ་མཐོང་གི་འདུག་ཨ་ནི་ཕར་ཕྱོགས་ངོས་ཕྱོགས་ཚང་མ་མེན་ཧེ་ཊན། ད་ལྟ་ཉི་མ་ནུབ་རྒྱུ་རེད་ཤག་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་དགོང་མོའི་ཆུ་ཚོད་7་དང་ཕྱེད་ཀ་ད་ལྟ་གནམ་སྐྱ་ཐི་རེ་འདུག་དེ་རིང་བརྙན་ཐུང་དཔེ་ཡག་པོ་མཐོང་གི་འདུག་ད་ལྟ་ཉི་མ། Golden hour. Golden hour. གསེར་གྱི་དུས་ཚོད་རེད་ཤག་ད་གསེར་གྱི་དུས་ཚོད། གསེར་གྱི་དུས་ཚོད་འདི་ལ་བརྙན་ཐུང་ཡག་པོ་འཐེན་གྱི་འདུག་གསེར་གྱི་དུས་ཚོད་འདི་ལ་ང་ཚོ་ཕྱི་ལོགས་ལ་འགྲོ་བསྡད་འདུག་ཨ་ནི་ང་ཚོ་ག་པར་འགྲོ་གི་འདུག་ཏིང་གི་ཏིང་གི་བྱེད་དགོས། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཡང་ད་ཉི་མ་ཁ་ཤས་འགྲོ་སོང་ར་ཡང་། ཨ་ཕ་གསེར་གྱི་ཕོར་པ་རྫོགས་སོང་ན་ནི་མི་གཅིག་ཉོབ་སྟེ་ཤི། གཡག་གི་ཐོབ་སོང་གཡག་གཡག་རུ་ཁ་གི་ཐོབ་ས་ད་ལོ། གཡག་རུ་ཁ་དར་ཟིལ་ངེ། ག་ས། ག་ས། ད་འདི་ག་རེ་ནི་དྲི་བ་ཞིག་གོ། སྤྱན་ངན་མང་ཆེ་ང་ཚོ་སྤུན་ཀྱག་འདྲ་བོ་རེད་ད། ད་དྲི་བ་གོ། སང་ད་དྲན་པ་བརྗེད་ཡོད་ན་མེད་ན། ཀོར་ནར་ཀིག་ལ་ག་ལ་ཡོད། གྲུ་ཟུར་རྡོག་རྡེག་ཨ་ནི་སའིཌ་ཐུ་རུ་ལ། ཟུར་གཡུག་ཨ་ནི་གོལ་ཀི་པར་ལ། སྒོ་ར་བ། ཝའོ། ཨ་ནི་ག་ལ་རེད། པོསྟ་ལ། གོལ་པོསྟ་ལ། བེང་གོ། ཨོ། དྲན་པ་བརྗེད་མི་འདུག་ཤག་ཡག་པོ་དེ་ཤག་ཡག་པོ་དེ་ཤག་ཨོ། ཨ་ནི་འདི་ལ་ལའིན་མེན་ལ། ལའིན་མེན་ལ། ད་དེ་ཡ་ཆ་སོང་ལ་འགྲོ་ཨོཕ་སའིཌ་ཆ་སོང་ལ་ངའི་མི་བརྗོད་ར། འོ་འདི་ལ་ག་ལ་བར། ཨོ་དེ་ག་ལ་ཡིན་དོ་ལམ་མ་སྟོང་དེ། ལམ་མ་སེ་ཧ་ལ། ལམ་མ་སོ། འོ་ཡ། ད་དཔེ་ཡག་པོ་གསུངས་སོང་། ད་ཀུན་བཟང་ལགས་བོད་སྐད་དེ་དྲན་པ་བརྗེད་མི་འདུག་ཡག་པོ་བྱུང་ཤག་ད་ཁྱེད་རང་ཨ་པ་གསེར་གྱི་ཕོར་པ་བཏབ་ནས་གོ་ཆོད་ཤག་ཡར་རྒྱས་འགྲོ་ཐུབ་ཤག་ཡར་རྒྱས་འགྲོ་ཤག་ཨ་པ་གསེར་གྱི་ཕོར་པ་ནང་ལ་བོད་སྐད་ཡར་རྒྱས་བཏང་ཆེད་དུ་ད་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་མང་པོ་བྱེད་ཀྱི་འདུག་ཧོན་དེ་དཔེ་ཡག་པོ་ཕན་ཐོགས་བྱུང་ཤག་ཞུ་ཡ་འདུག་ཨ་ནི། ད་དེ་ཐིག་སྲུང་བ་ལ་མ་སི་ལ་ར། ཐིག་སྲུང་བ་ལ་ཡོད། དེ་ལའིན་མེན་ཡིན་ན་ཅིག་ལ་ཡོད་དང་། ཁོ་རེ། འོ་དེ་ལ་ཡོད་དེ་ནོ། དོ་སྣང་བྱུང་མེད་དེ། འོ་དེ་ལ་ཡོད། ཨ་ནི་གཞན་པ་ཅིག་གི་ཅིག་དྲུག་ད། ངས་དྲན་པ་གསོ་བ་ལ། ཨོཕ་སའིཌ་ལ་ག་ལ་ཡོད། ཨོཕ་སའིཌ། མདུན་ཐལ། ཝའོ། འདི་ད་དྲན་པ་བརྗེད་ཡོད་བསམ་སི་ད་བརྗེད་མི་འདུག Good job. དེ་ཤོ་འོན་བྱུང་། འདི་བྱུང་མ་རེད། བྱུང་མ་ན་ཁ་ལོར། འོན་བྱུང་ལའོ་ར། འདི་ལ་ཡོད་བསམ་སི་འདི་ལ་དཔེ་ཡག་པོ་བྱུང་། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་གཞན་པ་འདི་ལ་ག་རེ། ཌི་ཕེན་ཌར་ལ་ག་ལེར། ཌི་ཕེན་ཌར་ལ། ཌི་ཕེན་ཌར་ཡོད་ར། ཕུཊ་བོལ་ལ། ད་ཧ་གོ་ར་ད་གོ་དེ་བསམ་བློ་བཏང་ལེ་ཤི། དེ་བསམ་བློ་བཏང་ལེ་ཤི་དེ་སྐོ། སྒོ་སྲུང་། རྒྱབ་སྲུང་། ཨོ། ཨོ་རྒྱབ་སྲུང་བ། དེ་ད་ག་འདྲ་ཡག་པོ་ཆགས་འདུག་དཀོན་མཆོག་མཁྱེན་ནོ། ད་ངེད་ཀྱི་འདི་ག་རེ་ཨ་ཕ་གསེར་གྱི་ཕོར་པ་ལྟ་བཅུག་ནི་ག་འདྲ་དཔེ་ཡག་པོ་བྱུང་འདུག་བྱུང་བྱུང་ཤག་ད་དངོས་གནས་བྱུང་ཤག་འོན་ཏེ་ཡག་པོ་བྱུང་ཤག་ཡིན་ན་ཡང་ད་ཨ་ཕ་གསེར་གྱི་ཕོར་པ་ནང་ལ་དེ་བོད་སྐད་གཙང་མ་རྒྱག་གི་དཔེ་ཐབས་ཤེས་བྱས་ཤག་དེ་མང་ཆེ་ད་ལྟ་ཤེས་རིག་ལས་ཁུངས་ཀྱི། བེད་སྤྱོད་བྱེད་ཤེས་ལ། ཤེས་རིག་ལས་ཁུངས་ཀྱི་ཐ་སྙད་དེ་ཚོ་བེད་སྤྱོད་ཡག་པོ་བྱེད་གནང་ཤག་ཨ་ནི་དེ། ད་ཀུན་བཟང་ལགས་འདྲ་བོ་ནས་ལྟད་མོ་ལྟ་མཁན་ཅིག་གིས་དེ་འདྲའི་ཡག་པོ་དོ་སྣང་བྱེད་ཤག་དཔེ་ཡག་པོ་དཔེ་ཡག་པོ། ད་དེ་འདྲའི་རོ་མང་པོ་ཡོད་སྲིད་ར། ཀུན་བཟང་གཅིག་པུ་མ་ཡིན་པ་མི་གཞན་པ་ཡིན། ང་དཔེ་དགའ་སོང་། མཇུག་མ་ནི་ཨ་ཕ་གསེར་གྱི་ཕོར་པ་ལྟ་གི་ཡིན་ལ་ལྟ་བཅུག་ཡིན་ད། རྩེ་ག་འགྲོ་ལ་ནི་ག་ཡེ། ཨོ་སྐུ་ཚེ་ཞུ་ཡིན་འདུག་ཨ་ནི་ད་ཀུན་བཟང་ལགས་མཇུག་མ་ཨ་ཕ་རྩེ་ག་འགྲོ་ཡ་འགྲོ་དེ། འགྲོ་ཡི་འདུག་ཨ་ལས་ཨ་ནི་རུ་ཁག་ག་ནང་འཛུལ་མཁན་འགྲོ་འདུག་རྡོ་རྗེ་གླིང་རུ་ཁག་ནང་ལ་གི་ཀོ་ལི་གྷལ་རུ་ཁག་རྡོ་རྗེ་གླིང་རུ་ཁག་ནང་ལ་ཨ་ལས། ཀོ་ལི་གྷལ་འགྲོ་ན་འགྲིག་པ་དང་སྐྱེ་དམན་ཀོ་ལི་གྷལ་ཡིན་ལ་ནི། ཀོ་ལི་གྷལ་སེ་ཀེན་ཊིམ་རེད། ཨ་ལས་རྡོ་རྗེ་གླིང་འགྲོ་ན་རྡོ་རྗེ་གླིང་འགྲོ། རྡོ་རྗེ་གླིང་མ་འགྲོ་ན་ཀོ་ལི་གྷལ་ཊིམ་འཛུལ་ལ་ར། ཡ་ཡ། ཡ་ཡ། ཨ་ནི་མཇུག་མ་མཇུག་མ་ཨ་ཕ་ཀབ་ནང་ལ། ང་ཚོ་སྔོན་མ་ནས་རྡོ་རྗེ་གླིང་དུ་སློབ་གྲྭ་ལ་རྩེ་དཔེ་མང་པོ་རྩེ་ཡོད་ལ། ད་མཇུག་མ་མཇུག་མ་ཨ་ཕ་ཀབ་ནང་རྩེ་ག་འགྲོ་ན་ང་ཡི་འགྲོ་ཡ་ཡིན། མཉམ་དུ་མཉམ་དུ། ར། རྡོ་རྗེ་གླིང་སློབ་གྲྭ་དེ་བ་རྩེ་ན་མི་འདུག་ཀོམ་པི་ཊི་ཤན་དཔེ་ཊཕ་ཡོད་རེད། ཁ་ཅིག་ལ་ཁ་ཅིག་ལ་ན་རྩེ་མཁན་དེ་ཚོ་མི་འདུག་བོར་ཌིང་ཚང་མ་སློབ་གྲྭ་དེ་ཚོ་བོར་ཌིང་བསྡད་མཁན་དེ་ཚོ་མ་ནི་པུ་རི་ཡོད་རེད། ཨ་སམ་ནས་ཡོད་རེད། ཚང་མ་ནོར་ཐི་ཨིསྟ་ཚང་མ་ནས་ཡོད་རེད་མི་འདུག་ནེ་པཱལ་ནས་ཡོད་རེད། འབྲུག་ནས་ཡོད་རེད། ཚང་མ་ནས་ཡོད་རེད། ཨ་ནི་ཀོམ་པི་ཊི་ཤན་དཔེ་ཊཕ་ཡོད་རེད། ཨ་ལས། ཡ་ད་ཡག་པོ་བྱུང་འདུག་ཨ་ནི་ད་ཡང་ངེད་ཀྱི་དྲི་བ་གཅིག་བསྐུར་ཡིན་པ་འོན་ཏེ། རེ་ཕ་རི་ལ་ག་ལ་འོར། རེ་ཕ་རི་འདི་དོ་སྣང་བྱེད་མེད་དང་། ཏིག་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 དུས་ཚོད་དེ་ཡིན་ད། ཨ་ལས་དྲན་པ་བརྗེད་སོང་མིན་འདི། དྲན་པ་བརྗེད་སོང་མིན་འདུག་ལ། སོང་མིན་འདུག་ཨ་ལས། ག་ཚོད། རྩེད་དཔང་། རྩེད་དཔང་། རྩེད་མོ་རྩེ་མཁན་གྱི་དཔང་པོ་འགྲོ་ད་ལྟ་ངས། འོ་དེ་ད་ཐེངས་མ་གཅིག་གཉིས་མ་གཏོགས་ལབ་ཀྱི་ཡོད་ཀྱི་མ་རེད། ཨ་ནི་ག་ཚོད་མང་ཆེ་ད་དེ་ག་ཚོད་བན་གོ་དང་སེང་གོ་དེ་འདི་ཚོ་མང་ཆེ་ལབ་ཀྱི་ཡོད་རེད། མ་རེད། འདི་ལབ་ཀྱི་འདུག་རྩེད་དཔང་ད་དཔེར་ན་ཆ་བཞག་ན་ཕར་ཚུར་རྡུང་རེས་འཁེལ་གྱི་འདུག་ཨ། ཕར་ཚུར་མི་གཅིག་རེད་ནི་ད་མི་གཅིག་དཔེར་ན་ཆ་བཞག་ན་རང་རྡོ་རྗེ་གླིང་རྩེ་མཁན་ཡིན་པ་ཆ་བཞག་ང་ཀོ་ལི་གྷལ་རྩེ་མཁན་ཡིན་པ་ཆ་བཞག་ད་ངས་རང་ལ་རྩེད་མོ་རྩེ་རྩེ་བི་རྒྱ་བཏང་ད་ར། ཡིན་ན་ཡང་ད་རྩེད་དཔང་གིས་མ་མཐོང་ན་ཁག་པོ་བྱེད་ཡ་མ་རེད་ལབ་དང་འདིར། ཡིན་ན་ཡང་དོ་སྣང་99%ད་བྱེད་ཤག་དཔེ་ཡག་པོ་བྱུང་ཤག་ད་སླེབས་འགྲོ་འདུག་ང་ཚོ་འགྲོ་ས་ལ། ད་དེ་རིང་ང་ཚོ་ཕྱི་ལོགས་ལ་འགྲོ་ནས་ཏིས་ཁྲེའུ་ཕྱི་ལོགས་བསྡད་དགོས་ལ་ཡིན་པ། ཨ་ནི་ད་ས་ཆ་འགྲམ་སླེབས་སོང་། སྐྱིད་པོ་བྱས་ནས་འགྲོ་བསྡད་འདུག་སྟོན་ད། སྟོན་ད། ཇུས་སྟོན་ད། སྔོན་མ་ནས་སླེབས་ད་སླེབས་ཚར་རེད་ས་ཆ་དེ་ལ། ཨོ། ད་སྟོན་དགོས་ས་ཆ་དེ་ད་འགྲམ་སླེབས་འགྲོ་འདུག